ཁྱིམ་པ་ཡིན་པ་གང་ཞིག་ཅིག་ལ་ཡང་བྱང་ཆུབ་སེམས་དཔའ་ཡིན་གཅིག་གི་ཡོད་རེད་པས་ཟེར་ནས་100%ཐམ་པ་ཡོད་རེད། མང་པོ་ཡོད་རེད། རེད་དེ་དེ་དགེ་སློང་གི་སྡོམ་པའི་ཤུགས་རྒྱག་ཉེན་ཡོད་མ་རེད། ད་ང་ཚོ་དགེ་སློང་གི་སྡོམ་པ་ཡོད་པའི་སྒང་ལ་དགེ་ཚུལ་གྱི་སྡོམ་པ་ཡོད་པའི་སྒང་ལ་ཡང་བྱང་ཆུབ་ཀྱི་སེམས་ཤིག་སྐྱེས་བྱས་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་མ་སོང་ཅིག་རྒྱག་བྱས་འགྲོ་ཉེན། ད་ང་ཚོ་ས་ཆོད་ཞེ་པོ་ཅིག་པའི་རྐང་པ་གཉིས་ཀ་ལོག་ཁོམ་པ་རྒྱབ་པའི་བཟོ་ཆགས་ཐུབ་ཀྱི་རེད། དེ་སོང་ད་འདིར་རྗེ་རིན་པོ་ཆེ་གི་ཚངས་སྤྱོད་ཀྱི་རྟེན་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ནས། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ལབ་དུས་དུ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ང་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་བསམ་བསམ་གྱི་དེ་འདྲས་ཀྱི་བསམ་བློ་རྒྱ་སྐྱེད་ཡག་ཅིག་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་པ་བྱས་ནས་འོ་ད་དེ་སྲིད་དེ་གྱོད། འདི། ད་ལྟ་ཁྱེད་རང་ཚོ་དབུ་ཕར་རེད་དེ་འདྲས་ཀྱི་ཐོག་ལ་ཅིག་དམིགས་བསལ་ཉམས་མྱོང་ཟེར་མཁན་མེད་པ་ཞིག་ལམ་རིམ་རེད་སྤྱོད་འཇུག་རེད་དེ་འདྲས་སྒང་ལ་བསམ་བློ་གང་བཏང་མྱོང་མེད་ཙང་རེད་མ་གཏོགས་ཅིག་གི་ད་ཏོག་ཙམ་ཅིག་བཏང་མྱོང་ཡོད་དུ་གྱུར་བྱས་ན་ནི། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡ་དེ་ལ་གྲོ་ཞེ་པོ་ཅིག་རྙེད་རྒྱུ་ཡོད། རྙེད་རྒྱུ་ཡོད་རེད་བྱས་མ་བྱུང་ད་རྙེད་རྒྱུ་ཡོད་རེད་གསུང་གི་འདུག་ག་ད། གྲོ་ཞེ་ད་དངོས་གནས་ཁོ་ར་གྱོན་ནས་ཧང་སང་ཐུབ་ཅིག་ད་ང་ད་རང་དོན་མཐར་ཕྱིན་པ་ཞིག་སྒྲུབ་མཁན་འདྲ་དེ་དཔེ་ཤེས་ཡ་ནི་འདྲ་གང་ག་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཐུག་ཤག་སང་སང་གི་ཕ་གིའི་གཞན་དོན་བྱེད་ཡ་དེ་ཐེངས་མ་གཅིག་བྱས་ཐེངས་མ་གཉིས་བྱས་རེ་བྱས་དུ་གང་འཚམ་ཅིག་ནས་གཅིག་གཞན་དོན་བྱེད་ཡ་དེ་ལ་ཁོ་དབྱིངས་གཅིག་འཕར་ཡོང་དུས་ད་ཞེ་པོ་ཅིག་པས་ཨ་ནི་བྱང་ཆུབ་སེམས་དཔའ་ལ་སྡུག་བསྔལ་རྒྱུ་ནི་ཡོད་མ་རེད། དེ་ལ་ཡིད་ཀྱི་སྡུག་བསྔལ་མེད་ཤེས་རེད། ཡིད་ཀྱི་སྡུག་བསྔལ་ཡོད་མ་རེད། ལུས་ཀྱི་སྡུག་བསྔལ་ཡོད་མ་རེད། བྱང་ཆུབ་སེམས་དཔའ་ལུས་ཀྱི་སྡུག་བསྔལ་ཡོད་མ་རེད། དེ་ལ་ཡིད་ཀྱི་སྡུག་བསྔལ་མེད་ལུས་ཀྱི་སྡུག་བསྔལ་ག་ལ་ཡོད། འོ་ད་དེ་རུ་དབུ་མ་རིན་ཆེན་ཕྲེང་བ་ནང་ཟེར་གྱི་ཡོད་དེ་རེད། གཞན་དོན་འཁོར་བར་གནས་ཀྱང་ནི་སྙིང་རྗེ་ཅན་དང་གཅིག་ཏུ་སྐྱོ། འཁོར་བ་ལ་གནས་དགོས་བྱུང་ན་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་བསམ་གྱིས་མི་ཁྱབ་དེ་ཚོ་གང་ག་སྐྱོ་བ་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་མ་རེད་ཅེས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྒང་ལ་ཡ་རྒྱ་སྐྱེད་ནས་འགྲོ་སྟངས་ཤིག་འོ་ད་དེ་ཆགས་བསྡད་ཡོད། ང་ཚོས་ད་ལྟ་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡ་དཔེ་ཆ་བལྟས་ནས་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ལ་རྒྱ་སྐྱེད་ཅིག་གྲོགས་རུ་ཅིག་ལེན་ནས་ནི་ད་ཞེ་པོ་ཅིག་ཞེ་པོ་ཅིག་ཞེ་པོ་ཅིག་དབྱིངས་འཕར་ཡག་ཅིག་དངོས་གནས་ཅིག་ཆགས་བསྡད་ཡོད་རེད་པ། དེ་སོང་ད་ཐེག་པ་ཆེན་པོའི་སེམས་ཤིག་སྐྱེས། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་འདིས་རྩིས་ཟིན་པའི་སྟེང་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཇི་སྙེད་པ། ད་ཟབ་པ་ཟེར་ལབ་ཡོང་དུས་སྟོང་པ་ཉིད་ཀྱི་ལྟ་བ་དོན་དམ་བདེན་པའི་སྐོར་གྱི་སྐད་ཆ་དེ་ག་གཅིག་བྱས། རྒྱ་ཆེ་བ་ཟེར་ལབ་ཡོང་དུས་རྒྱུ་འབྲས་སྐོར་ཀུན་རྫོབ་བདེན་པའི་སྐོར་གྱི་རྒྱུ་འབྲས་ཀྱི་རིམ་པའི་སྐོར་དེ་ག་གཅིག་བྱས་བྱས། ཡང་ན་ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ། འོ་དེ་གི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གཉིས་ལ་བརྟེན་བྱས། ཟབ་ཅིང་རྒྱ་ཆེའི་ཆོས་རྣམས་ཇི་སྙེད་པ། མ་རྣམས་དོན་དུ་བྱ། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། དཀའ་བ་དུ་མ་ཡིས་བསྐལ་པ་དཔག་ཏུ་མེད་པར་སྒྲུབ་པར་ཤོག་ད་དཀའ་བ་བརྒྱ་ཕྲག་མང་པོ་དུས་ཚོད་ཀྱི་ཆ་ནས་ཆ་ཚང་མེད་ན་ལས་དུས་ཚོད་བེད་སྤྱོད་ནས་བསྐལ་པ་དེ་བསྐལ་པ་བྱས་ནས་འགོར་དགོས་བྱུང་ན་ལས་ད་ཁག་ཁག་ཅིག་ཡོད་མ་རེད། དཔེར་ན་འདིར་ད་སོ་སོའི་ལས་ཀ་དེ་ལ་དབྱིངས་ཅིག་འཕར་དུས་ཡིན་ན་ད་དེ་ཁྱེད་རང་ཚོའི་སེམས་ལ་ཞོག་སློབ་དཔོན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་གསུངས་ཀྱི་ཡོད་རེད། ལས་ཀ་དེ་ལ་དབྱིངས་ཅིག་འཕར་དུས་ཡིན་ན་དུས་ཚོད་ལ་འདུག་སྐད་ཆ་ཁྱད་པར་ཅི་ཡོད་མ་རེད། དཔེར་ན་ང་འདྲ་པོ་ཅིག་གི་ཆ་མཚོན་པ་ཡིན་ན་ལས་དཔེ་ཆ་ཁྲིད་ཡག་དེ་སེམས་ནང་ནས་ད་དགའ་ཤོས་དེ་ཡིན། ང་རའི་ལས་ཀའི་ནང་ནས་སྤྲོ་ཤོས་ནང་གི་སྤྲོ་ཤོས་དེ་དཔེ་ཆ་ཁྲིད་ཡག་བྱུང་ན་བསམ་ས་དེ་ཡིན། ཤེས་ཀྱི་དེ་མེད་དེ་ད་དེ་ཞེ་པོ་ཅིག་དགའ་གི་ཡོད། ང་རའི་བློ་ལ་ཆུད་པའི་ལས་ཀ་དེ། དཔེ་ཆ་ཁྲིད་ཡག་རེ་ཅིག་བྱུང་ན་དུས་ཚོད་ག་ཚོད་ཕྱིན་ན་ལས་དེ་དུས་ཚོད་ལྟོས་པ་ཟེར་མཁན་མ་ད་དབྱིངས་མེད་མགྱོགས་གཅིག་ལ་ཡང་བྱེད་རྒྱུ་ཁྱད་ཞིག་དེ་ནི་ཡིན་ན་དཀའ་ལས་ཞེ་པོ་ཅིག་རེད། དུས་ཚོད་ཐུང་ཐུང་ཆུ་ཚོད་ཕྱེད་ཀ་ཙམ་ཞིག་སྡོད་དགོས་བྱུང་ན་ལས་དེ་ནི་ཡིན་ན་དཀའ་ལས་སོ་སོ་དེ་བྱེད་འདོད་རྒྱུ་ནི་ཡོད་མ་རེད་པ། དབྱིངས་རྒྱུ་ནི་ཡོད་མ་རེད་པ། བྱང་ཆུབ་སེམས་དཔའ་མ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་འདོད་ཡོད་པའི་ཕྱིར། དེ་ཡང་ད་གིན་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ལྷག་བསམ་རྣམ་པར་དག་པ་སེམས་ཀྱི་གཏིང་མི་ནས་ཅིག་ཁ་ཏོན་ཚིག་གནས་རང་བཞིན་བདེན་པ་བདེན་སྟོབས་རང་བཞིན་གྱི་ཐོག་ནས་སྒྲུབ་ཡག་ཡོད་དུ་འཇོག་བསམ་བློ་འཁོར་འདོད་དོ། དཀའ་ངལ་ག་ཚད་མོ་ག་ཚད་དུ་དུས་ཚོད་རིང་ཐུང་ག་ཚད་ཅིག་དམྱལ་བ་ལ་ལོ་སྟོང་ཕྲག་བུམ་པ་བུ་དང་གནས་དགོས་ཟེར་ན་ནི་ག་གེ་དཀའ་ངལ་ཡོད་མ་རེད། ད་དུང་དགའ་ཚོར་ཡོད་རེད། འགྲིག་གི་ཡོད་ཨ་བསམ་ཞིག་ང་རའི་སྨོན་ལམ་གྲུབ་སོང་། ངས་འདིའི་དོན་དག་ལ་ཡང་ལས་ཀ་བྱེད་རྒྱུ་བྱུང་ན་བྱས་ནས་སྨོན་ལམ་འདི་བརྒྱབ་པ་ཡིན། ད་དེ་རིང་སྨོན་ལམ་གྲུབ་བྱས་ང་རང་འདིའི་སེམས་ཅན་འདི་དང་དེའི་དོན་དག་ལ་ཡང་འདུག་སྡོད་རྒྱུ་རག་སོང་བསམ་ཞིག་བྱས་བྱས་འོ་དེ་རེད་བ། ད་འདི་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་སྐྱབས་སུ་མཆི། བདེ་བ་ཅན་དུ་གྱུར་པའི་